སྐབས་18པའི་ལྷོ་བྱང་ཨ་མི་རི་ཀའི་གི་སྤྱི་འཐུས་འོས་མི་བཀྲ་ཤིས་ལམ་བཟང་ལགས་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཞིག་ངའི་མིང་ལ་བསོད་ནམས་ལམ་བཟང་ཞུ་གི་ཡོད། ད་རྩ་བའི་ཆ་ནས་ད་ལྟའི་ང་ཚོ་བྱང་ཨ་མི་རི་ཀའི་ནང་ལོགས་ལ་སྤྱི་འཐུས་འོས་མི་མང་པོ་འདུག་སྟེ། ཡིན་ནའི་འདས་པའི་གི་སོ་སོ་སྤྱི་པའི་ནང་ལ་ཡང་ལས་ཀ་མང་པོ་ཅིག་བྱས། དུས་ཚོད་མང་པོ་ཅིག་བཏང་ཡོད་དུས། ད་ད་གིན་ལམ་བཟང་ལགས་ཀྱིས་གསུངས་པ་ནང་བཞིན་རེད། ཐོག་མར་ལམ་བཟང་ལགས་འདུག་བྱས་ནས་སྤྱི་འཐུས་འོས་མི་བཞེངས། ཨ་ནི་ཁོ་རང་གི་བློས་བཏང་མང་པོ་ཅིག་གནང་གི་གསུངས་སོང་། ད་གིན་ལམ་བཟང་ལགས་གསུངས་པ་ནང་བཞིན་རེད། ངས་འབྲེལ་བ་བྱས་ཡིན་ལམ་བཟང་ལགས། ཨ་ནི་ཁྱེད་རང་གིས་ཨ་ནི་ད་ལྟ་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་ལངས་བྱས་བློས་བཏང་མང་པོ་ཅིག་གནང་གི་ཡོད་གསུང་གི་འདུག་དམིགས་བསལ་གྱི་ལོ་ལྔའི་ནང་ལོགས་ལ་ཡ་ཨ་ནི་བྱང་ཨ་རི་ཚང་མ་ལ་ཡ་ཚར་ཐེངས་མ་གཉིས་གཉིས་སྐོར་སྐྱོད་ཕེབས་ཐུབ་པ་གསུང་གི་འདུག་དེ་འདྲ་ཏན་ཏན་གནང་ཐུབ་ཀྱི་རེད་པས་ཟེར་ནས་བཀའ་འདྲི་ཞུས། སོ་སོའི་ཉམས་མྱོང་ལ་གཞིགས་པ་ཡིན་ན་སྤྱི་པའི་ལས་ཀ་བྱེད་དུས་དུས་ཚོད་མང་པོ་ཞིག་དང་སོ་སོ་སྒེར་གྱི་ཡང་འཐུས་ཤོར་ཏན་ཏན་མང་པོ་འགྲོ་གི་འདུག་དཀའ་ངལ་དངོས་ཡོད་ཀྱི་གནས་ཚུལ་ངེད་ཀྱིས་སྤྱི་པའི་ལས་ཀ་བྱས་ཉམས་མྱོང་ཡོད། དེ་སོང་ཙང་ནི་ཁྱེད་རང་དེ་འདྲ་བཏང་ཐུབ་རེད་པས་ཟེར་དུས་ཨ་ནི་ལམ་བཟང་ལགས་ཀྱིས་ཁོ་རང་གི་སྐུ་ཟླ་མཉམ་དུ་རེད། ཨ་ནི་སྐུ་ཟླའི་ནང་མི་མཉམ་དུ་ལ་ཡང་བཀའ་མོལ་གནང་ནས་ད་ཁོ་རང་ཚོ་མཁྱེན་གྱི་ཡོད། བློས་བཏང་བྱེད་དགོས་ཡོད་པ་ཤེས་ཀྱི་ཡོད། ཡིན་ནའི་ད་ཁོ་རང་ཚོ་གྲོས་བྱས་ནས་ཨ་ནི་བློས་བཏང་བྱས་ཚར་བ་ཡིན། ཨ་ནི་མུ་མཐུད་གནང་ཡ་ཡིན་གསུངས། ཨ་ནི་འདི་ད་དཔེ་མི་སྲིད་ཡག་པོ་འདུག་ཐུགས་རྗེ་ཆེ། ཨ་ནི་རྒྱབ་སྐྱོར་ཞུ་གི་ཡིན་ཨ་ནི་ཞུ་བ་ཡིན། དེ་རིང་ངས་ལམ་བཟང་ལགས་ལ་ཡང་རྒྱབ་སྐྱོར་གཙོ་བོ་ཞུ་དགོས་ནི་ག་རེ་ཡིན་ཟེར་བ་ཡིན་ན། ལམ་བཟང་ལགས་དེ་ལོ་7གྱི་སྔོན་ལ་ཁྱུག་ཙམ་ཅིག་དེ་ཕེབས་པ་རེད། འདིའི་སྐབས་ལ་ང་དེ་ས་གནས་ཀྱི་ཚོགས་གཙོ་ཡིན། ཨ་ནི་ད་ཅི་དོན་གྲུབ་ལགས་གསུངས་པ་ནང་བཞིན་འདིའི་སྐབས་དོན་གྲུབ་ལགས་ཁོ་རང་ཚོ་གི་ཚོགས་འདུ་ཅིག་ཚོགས་གནང་བ་རེད། ད་དུས་མི་ང་ཚོ་མི་ཞེ་དྲག་ཕེབས་མ་སོང་། དྲང་པོ་བཤད་ན་མི་50ཙམ་མ་གཏོགས་མི་འདུག་ཡིན་ནའི་སོ་སོ་འདིའི་སྐབས་ལ་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཡིན་པའི་ཆ་ནས་ས་རྡ་རམ་ས་ལ་ནས་ཨ་ནི་དེ་འདྲའི་ཕེབས་ཡོང་དུས་ཆེ་མཐོང་གི་ཆེད་ཕ་གིར་བཅར་བྱས་མཇལ་དར་ཁྱེར་བྱས་འདུག་བཅར་བ་ཡིན། འདི་ཙམ་ཅིག་ངོ་ཤེས་པ་མ་གཏོགས་ཅིག་གིས་ལམ་བཟང་ལགས་ལུང་པ་ག་རེ་ཡིན་མིན་གང་ཡང་ཤེས་ཀྱི་མེད། ད་ད་ལྟ་ཕྱིས་སུ་ང་ཚོ་སྤྱི་འཐུས་ལངས་ཡོང་དུས་ཡིན་གཅིག་མིན་གཅིག་ལུང་པ་དེ་རྒྱག་དགོས་པ། ཨ་ནི་འཕན་པོ་ཟེར་ཡ་དེ་གཞི་ནས་ཧ་གོ་སོང་མ་གཏོགས་གཞན་ལམ་བཟང་ལགས་ལུང་པ་ག་རེ་ཡིན་མིན་ཁྱོན་ཤེས་ཀྱི་མེད་ལ། ལུང་པ་དེ་ག་རེ་ཡིན་མིན་གལ་ཆེན་པོ་ཡང་མཐོང་མེད། བོད་པ་ཅིག་ཡིན་པ་ཅིག་གལ་ཆེན་པོ་མཐོང་གི་ཡོད། ད་ཡིན་ནའི་འདས་པའི་གི་བརྒྱུད་རིམ་མང་པོ་ཅིག་ལ་ཡང་ཨ་ནི་ལམ་བཟང་ལགས་ཀྱིས་དེ་འདྲའི་ཅིག་གི་བློས་བཏང་གནང་ནས་འདུག་བྱས་ཡོང་དུས་དམིགས་བསལ་གྱི་ལམ་བཟང་ལགས་ལ་བྲོ་བ་ང་ལ་ག་རེ་འདུག་ཟེར་བ་ཡིན་ན། ལམ་བཟང་ལགས་ཀྱི་རྒྱབ་ལོགས་ལ་པེ་ཀེ་ཇི་ཅི་ཡང་ཡོད་མ་རེད། ཁོ་འདི་རེད། ཁོ་རང་འདི་རེད། འདི་རེད། འདི་རེད་ཟེར་བརྗོད་པ་ཅི་ཡང་ཡོད་མ་རེད། དཔེ་ད་གཙང་མ་གཙང་རྐྱང་། གང་ཡང་ཅིག་གི་རྙོག་གླེང་མེད་མགྱོགས། ཨ་ནི་ཅིག་གི་རྩ་བའི་གྲྭ་ཆེན་ཁོ་རང་གི་ཁས་ལེན་ཞུ་བ་ནང་ནས་ཁས་ལེན་དང་པོ་ཁོ་རང་དེ་ཨ་ནི་གོང་ས་མཆོག་དང་དབུས་བོད་མིའི་སྒྲིག་འཛུགས་དབུ་བ་དགོངས་ཏེ་གནང་ཡ། དེ་འདྲའི་ཅིག་གི་ཨ་ནི་ད་བློས་བཏང་གནང་ནས་གསུངས་ཡོང་དུས་ད་མི་དེ་འདྲའི་ཅིག་ལ་རྒྱབ་སྐྱོར་མ་བྱས་ན་ད་སུ་ལ་བྱེད་དགོས་རེད་བསམ་ཡ་ཤོར་བ། དེ་འདྲའི་གི་ཀུན་སློང་ཅིག་སླེབས་ནས་ཨ་ནི་རྒྱབ་སྐྱོར་ཞུ་གི་ཡོད་མ་གཏོགས་གཞན། དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་རྒྱབ་སྐྱོར་བྱེད་ཡ་ལས་དཔེ་ཞེད་སྣང་རེད་འདུག་ད། ང་ཚོ་དང་པོ་གཅིག་བཤད། དང་པོ་ཚུར་ལངས་ཡོང་དུས་མི་དེ་གི་སྐད་ཆ་སྙན་པོ་ཞེ་པོ་ཅིག་བཤད། ང་ཚོས་དངོས་གནས་གཅིག་བྱེད་ཀྱི་རེད་བསམ་རྒྱབ་སྐྱོར་བྱས། རྗེས་ལ་དེ་གི་ཏག་ཏག་མ་བྱས་ན་ནི་ང་ཚོའི་ངོ་ཚ་པོ་ཆགས་ཀྱི་འདུག་བ། དེ་སོང་ཙང་ད་ལམ་བཟང་ལགས་ཡིན་ན་ཏན་ཏན་གྱི་མ་འོངས་པ་ལ་ཡ་ཧ་ཅང་གི་ཨ་ནི་བོད་སྤྱི་པའི་དོན་དག་དང་། ཨ་ནི་མ་འོངས་པ་ལ་ངས་འདུག་ལམ་བཟང་ལགས་འདུག་བལྟས་པ་ཡིན་ན། སྲིད་སྐྱོང་ད་ལྟ་ང་ཚོ་འོས་མི་བཞི་འདུག་བ། ད་སྔོན་མ་ལྔ་ཡོད་རེད། ད་གཅིག་ཌི་སི་ཀོ་ལི་ཕའི་ཆགས་རེད། ད་བཞི་ཡོད་རེད་བ། བཞི་ནང་ནས་སུ་ཕེབས་པ་ཡིན་ནའི་ལམ་བཟང་ལགས་ཕྱག་ལས་མཉམ་དུ་གནང་ཐུབ་ས་རེད། དེ་འདྲས་ཀྱི་ལམ་བཟང་ལགས་ལ་ཡོན་ཏན་ཞིག་འདུག་རེད་བ། དེ་སོང་ཙང་མཐའ་གཅིག་ཏུ་རྒྱབ་སྐྱོར་གནང་དགོས་ཡ། ད་ང་རང་རང་གི་སྒེར་གྱི་རྣམ་པ་ཚོ་གིས་ང་ལ་དབང་ཆ་ཡོད་མ་རེད། ང་ལ་བྱང་ཨ་རི་གི་སྤྱི་འཐུས་གཉིས་བླུག་ཡ་ཡོད་རེད། གཅིག་དེ་ནི་ང་ལམ་བཟང་ལགས་ཡིན་ཟེར་འདི་ང་རང་ཐག་ཆོད་འདུག་རེད་བ། དེ་དབང་ཆ་དེ་ང་རང་ཡོད་རེད། དེ་འདྲས་ཅིག་ཡིན། དེ་མ་ཟད་པའི་ངས་ལམ་བཟང་ལགས་ག་རེ་ཞུ་ཡ་ཟེར་ན། ད་ངས་འདི་ཁ་སང་ག་བ་ལས་ནས་ངས་ཞུ་བསྡད་ཀྱི་ཡོད། ང་ཚོ་དེ་ས་གནས་ལ་ཡ་ད་ལས་ཀ་མང་པོ་བྱེད་དུས་ཙམ་པ་ལ་དཔོན་རིགས་ཁག་མང་པོ་ཅིག་ལ་འབྲེལ་བ་ལོ་ནས་ལོ་ལོ་ནས་ལོ་ནས་བསགས་ཚར་བ་རེད། དེ་སོང་ཙང་ད་རྣམ་པ་ཚོ་ཨ་ནི་གལ་སྲིད་སྤྱི་འཐུས་ལ་ཡ་ཐོབ་པ་ཡིན་ན་ཨ་ནི་ཁེ་ན་ཌ་ནང་ནས་ཕྱག་ལས་གནང་དགོས་ཡ་མང་པོ་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ཡང་ང་རང་ཚོ་དེའི་གི་འབྲེལ་ཡོད་ཀྱི་ཐོག་ནས་ང་ཚོ་རྒྱབ་སྐྱོར་ག་རེ་ཞུ་དགོས་ན་ཡང་ཨ་ནི་ཞུ་གི་ཡིན་ཟེར་བྱས་འདི་གཅིག་བྱས། ཨ་ནི་འདི་ནང་ནས་ད་ལམ་བཟང་ལགས་ཡིན་ན་ད་ལྟ་ལོ་ཚོད་ཆ་ནས་ཁོ་རང་གཅིག་བྱེད་ཀྱི་ཡིན་བཏང་གི་ཡིན་ཟེར་གི་འདི་བབས་ཏེ་འདུག་འདི་སོང་ཙང་ཁྱེད་ཀྱིས་དེ་འདྲས་ཞིག་གནང་ཐུབ་པ་ཡིན་ན་ང་ཚོའི་དེ་ས་གནས་ནས་མཉམ་དུ་ཁྱེད་རང་མཉམ་དུ་རྒྱུགས་བྱས་ཨ་ནི་གཅིག་དོན་དག་གང་ཐུབ་ཐུབ་ཅིག་བྱེད་ཐུབ་ཡ་དང་། དམིགས་བསལ་གྱི་གྲོས་ཚོགས་འཐུས་མི་རྩ་ནས་རྒྱབ་སྐྱོར་ལེན་ཐུབ་ཡ་དང་། ལྷག་དོན་དུ་ ད་ངས་ཁ་སང་ཡང་ཞུས་ཚར་བ་ཡིན། ང་ཚོ་འཛམ་བུ་གླིང་ས་གནས་གང་འདྲ་ཅིག་ལ་ཡོད་པ་ཡིན་ནའི་སྲིད་སྐྱོང་སུ་ཕེབས་པ་ཡིན་ནའི། སྤྱི་འཐུས་སུ་ཕེབས་པ་ཡིན་ནའི་ང་ཚོ་ཚང་མས་ཤུགས་རྒྱག་དགོས་ཡ་དེ་ད་གོང་ས་མཆོག་ད་ལྟ་བོད་ལ་ཡ་གཅིག་ཚར་གཅིག་གདན་འདྲེན་ཞུ་ཐུབ་ཡ་དེ་ང་ཚོ་འདི་ཤུགས་གཅིག་ཨ་ནི་གལ་ཆེན་པོ་ཅིག་མཐོང་གི་འདུག་འདིའི་ཐོག་ལ་ཨ་ནི་ལམ་སང་ལ་ཤུགས་རྒྱག་རོགས་བྱེད་ཟེར་བྱས་ནས་ཞུ་ཡ་གཅིག་དང་། ཨ་ནི་དེ་ནས་སླར་ཡང་ཨ་ནི་དེ་གི་སྤྱི་འཐུས་ཞབས་བཀྱག་ལ་ཕེབས་པ་ཡིན་ན་ང་ཚོ་ཊོ་རོན་ཊོ་རེད་ཁེ་ན་ཌ་ངོས་ནས་ང་ཚོ་གི་ད་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད། དེ་འདྲ་ཞུ་ཡ་ཡིན་མ་གཏོགས་ད་ད་ལྟ་སྤྱི་འཐུས་ཆ་ནས་དྲི་བ་ཞེ་དྲག་བཀོད་ཡ་མི་འདུག་ཨ་ལས་གཞི་དེ་ཕྱག་ལས་གནང་བ་རེད་བ། ཕྱག་ལས་གནང་ན་ང་ཚོ་དྲི་བ་བཀོད། ད་ད་ལྟ་གནང་ག་ཕེབས་དུས་ང་ཚོའི་ངོས་ནས་རྒྱབ་སྐྱོར་ཡོད། རོགས་པ་བྱེད་ཀྱི་ཡིན། ག་རེ་བྱེད་ཐུབ་ན་བྱེད་ཀྱི་ཡིན། དེ་འདྲས་ཞིག་མ་གཏོགས་ཁྱེད་ཞུ་ཡ་མི་འདུག་ཨ་ནི་ཁྱེད་ལ་ཡ་དེ་རིང་ཨ་ནི་སྤྱི་འཐུས་ཀྱི་ཞབས་བཀྱག་གཅིག་ཐོབ་པའི་གི་ཨ་ནི་རེ་བ་དང་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་ཞུ་གི་ཡིན།